ཁྱེད་ཚོ་ཨིན་ཇི་སྦྱང་ཡ་འགོ་ཚུགས་ཡོད་རེད་ཡོད་མ་རེད། ཚུགས་ཡོད་རེད། ཨིན་ཇི། ཨིན་ཇི་སྐད་འཛིན་དང་པོ་ང་བསླབ་དགོས་རེད། མ་རེད། བཞི་པ་ནས། བཞི་པ་ནས། བཞི་པ་ནས་རེད། ད་ལྟ་ཁོང་ཚོ་དང་པོ་རེད། ད་ཕྱི་ཟླ་གཉིས་པ་ནས་འགོ་བཙུགས་བྱས་ད་ལྟ་ཟླ་བ་བདུན་གྱི་ནང་ལ་ཁོང་ཚོས་ད་བེ་སིག་འདི་གི་ཚང་མ་ཤེས་བྱས་ད་སློབ་དེབ་ཁྲིད་དགོས། དང་པོ་ནས་གསུམ་པ་བར་དུ་ཆ་ཚང་བོད་ཡིག་བྱས། བཞི་པ་ནས་ལྔ་པ་ཨིན་ཇི་བྱས། ཨ་ཁ་ཚོ་སྦྱོར་བའི་ཤེས་པ། བཞི་པ་ལྔ་པ་ABCཚང་མ་གཞི་ནས་བསླབ་དགོས་པ། གཞི་ནས་བསླབ། ཨ་ནི་ལོ་གཅིག་ནང་ལོ་ཤེས་དགོས་པ། ཤེས་དགོས། ད་འདི་འཛིན་གྲྭ་བཞི་པ་ལ་ཐེག་ལོ་ཡོད། ལགས་སོ་ལགས་སོ་ལགས་སོ་ལགས་སོ། ཁྱེད་ཙན་དན་གཡུ་འབྲུག་ཨ་ཁུ་རྡོ་རྗེ་ཨ་ནུ་པ་སངས་ཚེ་རིང་དཔལ་འགྲུབ་ཁྱེད། ང་ཚོ་ཡར་ཀླུང་བཀྲ་ཤིས་ཤོད་པ་ཟེར་བ་ནི་བཀྲ་ཤིས་པའི་བཀྲ་ཤིས་ཤོད་པ་ཡང་ཆགས་པ་བཀྲ་ཤིས་ཤོད་པ། སྐྱབས་མགོན་རྒྱལ་བ་ལྔ་པ་རིན་པོ་ཆེ་འཁྲུངས་སའི་འཁྲུངས་ཡུལ་ཡིན་པས། ང་ཡི་དྲིན་ཅན་རྩ་བའི་བླ་མ་མཁྱེན་བརྩེ་རིན་པོ་ཆེ་ཕྱག་བཅུ་པ་ཉིད་ཀྱི་ཕུལ་ས་བློ་གྲོས་པ་ཉིད་ཀྱི་གཏོད་ས་བླ་མ་སྔོན་པོ་གཞུང་གུ་རུ་དཀར་པོའི་ཏོག་འགྱུར་བ་མེད་པའི་ལྷ་ཤིང་གི་ཤུག་པ་ལྟ་བུ། ཕུ་བོ་གངས་རི་དཀར་པོའི་སྐོར་ལ་ཕྱིན་པས་བདག་གི་ཆུ་སྔོན་པོ་ཆུ་ནག་རུ་མཇལ་བྱུང་ངས། ང་ཚོ་ཡར་ཀླུང་བཀྲ་ཤིས་ཤོད་པ་རྣམས་ཚོ་ཕོ་བྲང་སྐུ་ལྔ་རེ་བཀྲ་ཤིས་དོན་དུ་སླེབས་པ་དེ་ནི་སྨོན་ལམ་བར་དུ་བསྔོ། མངོན་སུམ་བར་དུ་བསྔོ། འོ་ལགས་སོ་ལགས་སོ་ལགས་སོ། རྒན་ལགས་ཀྱི་གསུང་གླུ་ད་ག་རང་། ང་ཚོ་ཡར་ཀླུང་བཀྲ་ཤིས་ཤོད་པ་ཟེར་བ་ནི་ཕོ་བྲང་སྐུ་ལྔ་རེ་བའི་བཀྲ་ཤིས་སྟེང་དུ་སླེབས་པ་དེ་ནི་རྨི་ལམ་མེད་མ་པ་ནི་གོ་མངོན་སུམ་དུ་རང་བ་ནི་གོ་ཤེས་བྱ་མར་གྱི་རྒྱ་རིགས་ལ་དྲིས་དགོས་ཀྱི་མི་འདུག་པས་ལ་སེམས་ཚོ་ཀྱང་ནི་མི་དགོས་ལ་བ་ལི་དང་བོ་ལི་རེད་གོ། འོ་ལགས་སོ་ལགས་སོ་ལགས་སོ། ཤེས་ཀྱི་ཡོད་རེད། ད་ལྟ་ང་ཚོའི་སློབ་གྲྭའི་ཞལ་ལག་ཐོག་ལ་ཨ་ནི་དངུལ་བཏང་ནས་མཁས་དབང་བློ་བཟང་སེང་གེ་ལགས་དེ་ཕྱི་རྒྱལ་ཨ་མེ་རི་ཀ་ནས་ཕེབས་རེད། དེའི་སྔོན་ལ་ངས་གཞིས་ཆགས་ཁག་མང་པོ་ཞིག་ཕེབས་རེད། ཁ་སང་ཉི་མ་འགའ་ཤས་སྔོན་ལ་ངས་ཁྱེད་རང་ཚོ་ལ་ཏོག་ཙམ་ཞུས་ཡོད་རེད། ཁྱེད་རང་ཚོ་མཁྱེན་གྱི་ཡོད་རེད། ཚང་མས་མཁྱེན་གྱི་ཡོད་རེད། ད་ངོ་སྤྲོད་ལ་མ་རིང་པོ་ཞུས་མི་དགོས་བྱས། ཁྱེད་རང་གིས་འདི་འཛམ་གླིང་མཐོང་ད་ལྟ་ནའོ་མེལ་ལ་བཞུགས་གནང་ཡོད་རེད། དེ་ནས་སློབ་གྲྭ་འདི་ད་ལྟ་དར་ཇི་ལིང་སློབ་གྲྭ་རེད་པ། CST དར་ཇི་ལིང་། འོ་དེ་ནས་ཐོན་གནང་། དེ་ནས་ཕ་གིར་ལྡི་ལི་ལ་ཨ་ནི་མཐོ་སློབ་BA། ཨ་ནི་LLB། འདི་གའི་ཚང་མ་ཐོན་རྗེས་ཕར་ཕྱི་རྒྱལ་ལ། ཕྱི་རྒྱལ་ལ་ཕེབས། ག་ལ་ཕེབས་རེད། ཕྱི་ ཨ་ནི་ཕ་གིའི་ཕྱག་ལས་ཡུན་རིང་པོ་གནང་། ཨ་ནི་དེ་ཚོགས་འདུ་ཆེན་པོ་འདི་མང་པོ་ཞེ་པོ་ཅིག་དེ་གོ་སྒྲིག་གནང་། ཨ་ནི་མི་མཐོ་པོ་མཐོ་པོ་འདུག་བ། མི་དཔོན་པོ་མཐོ་པོ་མཐོ་པོ་མཉམ་དུ་གཏམ་མང་པོ་གནང་། ཨ་ནི་བོད་དོན་ཐོག་ལ་བོད་རང་བཙན་ཡོད་བ། ཨོ་བོད་དོན་ཐོག་ལ་སྐུ་ངལ་མང་པོ་བསྐྱོན་རེད། ཨ་ནི་ད་ལྟ་སློབ་གྲྭ་མང་པོ་ཅིག་ལ་ད་ལྟ་ཁྱེད་རང་ཚོ་ཞལ་ལག་མཆོད་ཀྱི་འདུག་བ། ཉིན་གུང་ཚོད་གསུམ་པ་ལ་ག་རེ་མཆོད་ཀྱི་ཡོད། དབུ་མ་མཉམ་དུ་ལ་ག་རེ་ཡོད་རེད། ཨོ་དེ་གའི་ཚང་མ་ཁོང་གི་བརྒྱུད་ནས་ཁྱེད་རང་ཚོ་བྱུང་བ་ཞིག་རེད། ཁ་སང་ཁྱེད་རང་ཚོ་ཕྲུ་གུའི་ཉིན་མོ་དེ་ལ་ག་རེ་མཆོད་ཡིན། དགོང་དག་ག་རེ་མཆོད་ཡིན། ཤ་ག་རེ། བྱས་ཙང་ཁོང་གི་བརྒྱུད་ནས་རེད། ཨ་ཁོ་ཟེར། ཨ་ནི་ཉིན་གུང་ཁྱེད་རང་ཚོ་རེ་སི་པི་རེ་ཌི་ཅིག་འདུག་ཨ། ཆུ་ཚོད་11་ལ། ཤིང་ཏོག་འོ་འདུག་བྱས་ནས་ད་རེས་ཁྱེད་རང་ཚོ་ཤིང་ཏོག་མཆོད་མཁན་གནང་མཁན་གྱི་སྦྱིན་བདག་རེད། ཨ་ནི་ད་ལྟ་སྤྱིར་བཏང་སློབ་གྲྭ་ག་པ་ནས་ཐོན་རེད་ས། ཁྱེད་རང་ཚོ་གིས་སློབ་སྦྱོང་ཡག་པོ་སྦྱངས་ན་ད་ལྟ་ཁོང་ནང་བཞིན་ཆགས་ཀྱི་ད། ཨ་ཁོ་ཟེར། སློབ་སྦྱོང་ཡག་པོ་བྱེད་དགོས་ད། ཨ་ནི་རྗེས་མ་སློབ་སྦྱོང་མཐོ་པོ་བྱེད་སོང་ན་ག་པ་ལ་སློབ་སྦྱོང་བྱེད་ག་འགྲོ་དགོས་རེད། ཕྱི་རྒྱལ་གྱི། ཕྱི་རྒྱལ་རེད། ད་ཨ་རི་ལ་ཕེབས་བྱས་ཕ་གིའི་ཁྲིམས་ཀྱི་སློབ་སྦྱོང་ཐོག་ལ། དམངས་གཙོ་འདུག་བ། ཌི་མོ་ཀི་རེ་སི། འོ་དེ་འདྲའི་ཐོག་ལ་མཁས་དབང་ཆེན་པོ་རེད། ཨ་ནི་འཛམ་བུ་གླིང་གི་ཁྲིམས་འདུག་བ། སློབ་གྲྭ་ལ་ཁྲིམས་ཡོད་རེད་ཡོད་མ་རེད། ཡོད་རེད། འདི་ནི་ཡང་འགྲོ་ཆོག་གི་རེད་འགྲོ་ཆོག་མ་རེད། འགྲོ་ཆོག་མ་རེད། འདི་ནང་བཞིན་འཛམ་བུ་གླིང་གི་ཁྲིམས་ཡོད་རེད་བ། འཛམ་བུ་གླིང་གི་ཁྲིམས་དང་དམངས་གཙོ་དང་དེ་ཚོའི་ཐོག་ལ་མཁས་དབང་རེད། བྱས་ཙང་མཁས་དབང་བློ་བཟང་སེང་གེ་ལགས། ཨ་ནི་ད་ལྟ་བཀའ་བློན་ཁྲི་པ་ཡོད་རེད་བ། ད་ལྟ་ང་ཚོ་མ་སོང་ན་པ་རའིམ་མི་ནི་སི་ཊར་འདྲ་བོ་ཞིག་རང་བཙན་ཡོད་ན། ད་བཀའ་བློན་ཁྲི་པའི་གི་འོས་ཤོག་དེ་འོས་ཤོག་ནང་ལ་ད་ལྟ་བརྒྱ་ཆ་མང་ཤོས་འདྲ་བོ་ཞིག་འདུག་ཕྱིན་ནས་2011་ལོ་གི་ད་ལྟ་སྤྱི་ཟླ་3་པའི་ནང་ལ་ང་ཚོ་ཨ་ནི་བཀའ་བློན་ཁྲི་པ་གི་ད་མཐའ་མ་དེ་འོས་ཤོག་མཐའ་མ་དེ་བླུག་གི་རེད། ཨ་ནི་ད་ལྟ་ཁོང་ལ་རག་ཡས་ཀྱི་ད་རེ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་དེ་སློབ་གྲྭ་འདྲ་བོ་ཆ་བཞག་ན་དགེ་རྒན་དེ་འདྲའི་མང་ཆེ་ཕར་ཚུར་རྩིས་ཀྱི་བཏང་བསམ་པ་བློ་བཟང་སེང་གེ་ལགས་རང་ལ་འོས་ཤོག་བླུགས་གནང་ཡོད་རེད། འདུག་བྱས་ནས་ད་རིང་དེ་ང་ཚོ་དེ་སློབ་གྲྭ་དེ་ལ་ཕེབས་ཐུབ་པ་ལ་དཔེ་མི་སྲིད་དགའ་པོ་བྱུང་། དེ་སློབ་གྲྭ་མང་པོ་ཅིག་ལ་ད་ཞལ་ལག་གི་ཐོག་ལ་ཕྲུ་གུ་སློབ་སྦྱོང་འདི་གལ་ཆེན་པོ་རེད་ཆེན་པོ་མ་རེད། རེད། སློབ་སྦྱོང་ཡག་པོ་ཡོད་པ་ལ་ག་རེ་ཡག་པོ་དགོས་རེད། གཟུགས་པོ་ཡག་པོ་རེད། གཟུགས་འཕྲོད་བསྟེན་རེད་པ། འདིའི་ཐོག་ལ་ཞལ་ལག་འདི་གལ་ཆེན་པོ་རེད་པ། འོ་ཞལ་ལག་གནང་མཁན་གྱི་ཁོང་། ད་སློབ་གྲྭ་མང་པོ་ཞིག་ལ། ཉི་མ་ཡིན་ད་གླིང་བྱས་དེ་ནས་སྤོག་རེ་སྤོང་། ད་ད་ལོ་ང་ཚོ་དངུལ་ཏིས་ཀྱི་ཉུང་བ་རེད། བྱས་ཙང་ད་རིང་ཡང་སྙན་སེང་ཞུས་ཡིན། སྔོན་མ་ཉི་མ་ཡིན་ན་30000་ཟིན་དེ་རག་ལོ་ལ། དེ་ནས་ཡང་དེ་དཀའ་ངལ་མང་པོ་འཕྲད་རྗེས་320,000་ཙམ་ཅིག་ད་ད་ལོ་འདྲ་བོ་ཆ་བཞག་ན་ཏིས་མར་ཉུང་ཉུང་ཆགས་ཤག་དེ་དམིགས་བསལ་ང་ཚོའི་ད་ལྟ་ཡ་རྡ་རམ་ས་ལ་དམིགས་བསལ་བཀའ་འདྲི་ཞུས་ཡོད་དུས་ད་དེ་ཆགས་ཡོད་མ་རེད། ད་ཕ་གིར་ག་རེ་བཏང་བ་དེ་ང་ཚོ་རག་རེད་བསམ་བྱས། ནས་ཁ་སང་ཡག་པོ་ཞིག་ཕུལ་ད་དུས་ཙམ་པ་460,000་དང་། 460,000་སུ་མ་མི་འདུག་ད་ལོ་དེ་ལ། ད་རྗེས་མ་ནས་ང་ཏིས་མང་ང་ད་ཡི་རེ་བ་རྒྱག་ཡ་ཡིན་པ། འདུག་འདྲ་བོ་བྱས། ཧེ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གོ་གི་འདུག་པས། གོ་གི་འདུག་ང་གོ་གི་མི་འདུག་སྐད་ཆ་ཟེར་ག་གོ་གི་འདུག་ཨ་ནི། ད་ལྟ་ང་དེ་སྤོག་རི་སྤུངས་ལ་སློབ་གྲྭར་བཅར་ཡ་རག་པ་དང་དེ། སློབ་གྲྭའི་འགན་འཛིན་དང་དགེ་རྒན་དང་ལས་བྱེད་རྣམ་པ། ཨ་ནི་དམིགས་བསལ་ཕྲུ་གུ་ཚོ་རེད་བ། ཁྱེད་རང་ཚོ་ཐུག་ནས་དགའ་པོ་ཞེ་དྲག་བྱུང་སོང་། ད་ཁྱེད་རང་ཚོ་ངོས་ནས་ད་ཁ་ལག་ཉིན་གུང་ཁ་ལག་ཟ་རན་གྱི་ཡོད་རེད་དེ། ད་སྐར་མ་10་15་ཏོག་ཙམ་འགྱངས་དགོས་རེད་ལོ། འགྲིག་ས་རེད་པས། ས་རེད། དགོངས་པ་དང་པོ་དགོངས་པ་ཐུག་ས་རེད་པས། དགོངས་པ་ཐུག་ས་རེད། དེ་ནི་ཐུགས་རྗེ་ཆེ་ལབ་ཡིན་ནོ། ཨ་ནི། ངས་ག་རེ་བཤད་ག་སྒྲུང་མེད། བོད་ཀྱི་གནས་སྟངས། ཨ་ནི་གཞན་པ། ཁྲིམས། ཨ་ནི་གཞན་པ། གཞན་པ་ཧ་ཤོག་ག་རེ་ཟེར། ཕན་ཐོགས། དྲི་བ་དྲིས་ལན་ཤ་ཤ། ཁ་བ་དེ་ལྟོགས་ཕོག་ས་རེད་པས། དྲི་བ་དྲིས་ལན་མཁན་སུ་རེད། ཨ་ནི། ཁྱེད་ཚོ་ཀྲུ་ཀྲིང་འགྲོ་ན་ག་པར་བར་དུ་མོ་ཊ་འགྲོ་རེད། ཀྲུ་ཀྲིང་བར་མོ་ཊ་འགྲོ་རེད། ཨ་ནི། སྔོན་མ་ཡིན་ན་དམག་མི་རྣམས་འགྲོ་བརྗོད་པ། རེད། གོ་བ་དེ་ཞིག་གོ། ཆགས་ཀྱི་རེད་པས། བགྲོ་གླེང་བྱེད་ཐུབ་ཀྱི་ཆགས་ཀྱི་རེད་པས། ཡ་ཡ། ཨ་ནི་འདི་བྱས་ཀྱི་ངས་ཚོགས་འདུ་ཁག་མང་པོ་བསྐོང་བས། སློབ་ཕྲུག་ནང་ཚོགས་འདུ་ཁག་མ་གལ་ཆེན་ཞིག་བསྐོང་། དེ་ལ་ངས་ཚོགས་ཆེན་དེ་འདྲ་བསྐོང་བ་རེད། རྒྱལ་སྤྱིའི་ཚོགས་ཆེན་དེ་རེད། རྒྱལ་སྤྱིའི་ཚོགས་ཆེན་ག་བྱེད་དགོས་རེད། རྒྱ་ནག་ནས་མཁས་པ་སྐད་བཏང་། བོད་ནས་མཁས་པ་གཅིག་གཉིས་བཟུང་དགོས་རེད། ཨ་ནི་ང་ཚོ་རྒྱལ་སྤྱིའི་བཙན་བྱོལ་མཁས་པ་དེ་འདྲ་ཡོད་རེད་བ། ཁོ་རང་ཚོ་དེ་འདྲས་ཞུས། ང་ཚོ་བར་བགྲོ་གླེང་བྱེད་དགོས་རེད། ཉི་མ་གཉིས་གསུམ། ཚོགས་འདུ་ཁག་བདུན་བསྐོང་བ། ཧ་གོ་སོང་ཨ། 2003ལོ་ལ་གོང་ས་མཆོག་ངའི་སློབ་གྲྭར་ཆིབས་བསྒྱུར་གནང་དུས་སྐབས་ལ་རྒྱ་ནག་མཁས་དབང་35དང་ཆུ་ཚོད་2ལྷག་ཡོད་རེད་བ། ཨ་ནི་ཁ་སོ་བའི་བཀའ་མོལ་གནང་ཡོད་པ། ཕལ་ཆེར་ཚར་དང་ཤོས་འདྲ་བོ་ཞིག་རྒྱ་ནག་རང་ནས་མཁས་དབང་ཡོད་རེད་བ། ཚར་དང་ཤོས་འདྲ་བོ། དེ་སོང་ཙང་2009ལོ་ལ་ཟླ་ཉིན་ལོ་སྐུ་མདུན་ཕྱི་ཟླ་6པ་ལ་ཡང་ངའི་སློབ་གྲྭ་ཕ་གི་བོ་སི་ཊོན་ལ་ཉི་མ་4རིང་གི་ཆིབས་བསྒྱུར་གནང་། འདི་གོ་སྒྲིག་ཆ་ཚང་ངས་ཞུས་ཡིན། ཧ་གོ་སོང་ངས། དེ་དུས་སྒང་ལ་རྒྱ་ནག་མཁས་པ་100ཙམ་དང་ཡང་ཆུ་ཚོད་2ལྷག་བཀའ་མོལ་གནང་། ཧ་གོ་སོང་ངས། དེ་ཡིན་དུས་སྒང་ལ་ཨ་ནི་2005ལ་ང་ལ་གོ་སྐབས་ག་རེ་རག་པ་རེད་ཟེར་ན། ད་ཧར་ཝར་མཐོ་སློབ་ཀྱི་ག་ལབ་པ་རེད་ཟེར་ན། ད་ཁྱེད་རང་དེའི་ཚོགས་འདུ་བསྐོང་དེ་དེ་འདྲ་འདྲ་བོ་ཅིག་རྒྱ་ནག་ལ་བསྐོང་ཐུབ་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན། ང་དེ་བསྐོང་དུས་རྒྱ་མི་ཁོ་ཚོས་ལྔ་བཅུ་སླེབས་ཀྱི་ཡོད་རེད་བ། སྐད་ཆ་ཉན་མཁན་ཚང་མ་བོད་པ་དང་ཕྱི་རྒྱལ་ཆགས་ཀྱི་ཡོད་རེད་བ། ང་ཚོ་ཕར་འགྲོ་ཐུབ་ན། ཕ་གི་ལ་རྒྱ་མི་མང་པོ་ལ་ང་ཚོ་བོད་པ་ཚོ་འགྲོ་ཅིག་སྐད་ཆ་བཤད་ཡ་གོ་སྐབས་ཡོད་རེད་ཟེར་ལབ། ཧ་གོ་སོང་ངས། དེ་ནི་བྱེད་ཐུབ་ན་ཡག་པོ་ཡོད་རེད་ལ་ཡིན་ཙང་། ཨ་ནི་ང་ཧར་ཝར་མཐོ་སློབ་རང་གི་འགྲོ་སོང་བཏང་གི་ཡིན་ཟེར་གོ་རེད། འགྲོ་སོང་བཏང་རེད། ང་ཕར་འགྲོ་ཡ་ཆགས་རེད། ནས་མ་འགྲོ་སྔོན་ལ་ང་བོད་པ་ཡིན་ཙང་ངས་ག་རེ་བྱེད་དགོས་རེད། བོད་གཞུང་ལ་བཀའ་དྲིན་ཞུ་དགོས་རེད་ཞུ་དགོས་མ་རེད། ཞུ་དགོས་རེད། ཨ་ནི་སུ་ལ་བཀའ་དྲིན་ཞུས་རེད། སྐུ་སྒེར་ཡིག་ཚང་། བཀའ་ཤག་ཨ་ནི་ཕ་གའི་ས་གནས་ཀྱི་ཁ་ས་དོན་གཅོད། ཚང་མས་འགྲོ་དགོས་འདུག་ཡག་པོ་ཡོད་རེད་ལབ། འདི་ནས་དེ་ང་ཚོ་རྡ་རམ་ས་ལ་ལ་འབྲེལ་ཡོད་ཀྱི་ལས་ཁུངས་ཡོད་པ། བདེ་སྲུང་ལས་ཁུངས། དྲིལ་བསྒྲགས་ལས་ཁུངས། ཚང་མ་ལ་སྐད་ཆ་ཡོད་འདི་ལས་བྱེད་ཀྱི་འགྲོ་ན་ཡག་པོ་ཡོད་རེད་ལབ། ངའི་དམིགས་ཡུལ་གཉིས་པ་དེ་ག་རེ་ཟེར་ན་ང་བོད་འགྲོ་དགོས་བསམ། ཧ་གོ་སོང་ངས། ཨ་ནི་ང་ཕར་འགྲོ་རེད། ཨ་ནི་པེ་ཅིང་ཏག་ཏག་ཅིག་པེ་ཅིང་མཐོ་སློབ་ནང་ལ་ཨ་ནི་རྒྱ་ནག་མཁས་པ་འགའ་ཤས་གནད་ཡོད་མི་སྣ་མཁས་པ་འགའ་ཤས་སྐད་ཆ་བཤད་འདུག་མི་རིགས་སློབ་གྲྭ་ཆེན་མོ་ཕྱིན་བྱས་ཚོགས་འདུ་ཚོགས། ད་ཡིན་ནའི་ཨ་ནི་ང་ལ་བོད་ལ་བཏང་གི་རེད་ཟེར་ན་ཁོ་ཚོ་བཏང་གི་མེད་ཟེར་ཕ་གི་ལ། གང་ཅི་ནས་ལབ་ན་ཁོ་ཚོ་ལབ་ཡ་ག་ལ་བར་ཟེར་ང་ཚོ་ལ་མི་འདང་གི་མི་འདུག་ཟེར། རྒྱུ་མཚན་ནི་ག་རེ་ཤོད་དགོས་རེད། ངས་སྐད་ཆ་དེ་བཤད་ཤུགས་ཆེ་དྲགས་ཤག་ཟེར་བྱས་བཏང་གི་མེད་ཟེར། ང་ལ་བོད་ལ་མ་བཏང་རེད། མ་བཏང་ཡིན་དུས་ག་ལ་འདི་ནས་ང་ཚུར་ལོག་ཚར་བའི་གཞུག་ལ་རྒྱ་ནག་ལ་ཕར་ཕྱིན་ཏེ་ཚོགས་འདུ་སྐོང་ཡ་ཡོད་རེད་བ། འདི་མ་ཆགས་པ་ཞིག་འདི་ནས་ཚུར་རྒྱ་ནག་བཏང་ཡོད་མ་རེད། ད་ལྟ་བོད་ལ་བཏང་ཡོད་མ་རེད། ཧ་གོ་སོང་། ཡིན་ནའི་རྒྱ་མི་མཉམ་དུ་ང་སྐད་ཆ་བཤད་བསྡད་དགོས་རེད་བ། ཁོ་ཚོ་ཐུག་དུས་སྒང་ལ་སྐད་ཆ་བཤད་དཔེ་ཁག་པོ་ཡོད་རེད། གང་ཅི་ལབ་ན། ཁོ་རང་ཚོ་རྒྱལ་ཞེན་ཆེན་པོ་ཞེ་དྲག་ཡོད་རེད། རྒྱ་མི་མང་པོ་ཅིག་ཡང་རྒྱལ་ཁབ་ཀྱི་ཞེན་ཁོག་ཅིག་ཡོད་རེད་བ། ཤུགས་ཆེན་པོ་ཞེ་དྲག་རྒྱ་ནག་རང་ཡིན། རྒྱ་ནག་གཞུང་རང་ཡིན་ཟེར་མཁན་དེ་འདྲ་འདྲ་བོ་ཟེར། ཁོ་ཚོ་བོད་པ་ལ་བྱམས་པོ་བྱེད་ཡིན་ཡག་པོ་བྱེད་ཡིན་ལབ་ཀྱི་ད། ཁྱེད་ཚོ་འདི་འདྲ་ལབ་ན་ཁུར་ཚུགས་ས་རེད་པས། ཁུར་ས་མ་རེད་བ། ག་རེ་ལབ་ཀྱི་ཡིན་པས། ག་རེ་བྱེད། རྫུན་མ་བཤད་གི་ལབ་ཀྱི་ཡིན་པས། ཨ་ནི་རྒྱ་མི་ག་ལབ་ཀྱི་རེད། ཨ་ལས་རེད་རེད་བདེན་པ་རེད་ལབ་ཀྱི་རེད་པས། ཨ་ནི་ག་རེ་ལབ་ཀྱི་ཡིན་པས། ནོར་བ་རེད་ལབ་ཀྱི་ཡིན་པས། འགྲེལ་བཤད་ག་རེ་བྱེད་ཀྱི་ཡིན་པས། དེ་ཚོ་ལབ་ན་རྫུན་མ་རེད་ལབ་ཡ་ཆོག་ནོར་རེད་ལབ་ཡ་ལབ་ན་འགྲེལ་བཤད་རྒྱག་བ་ཁྱེད་ཚ་བོ་ཟེར། ཁྱེད་རྒྱུ་མཚན་འདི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 ་བཤད་སོང་རེད་བ། ངའི་ལྟ་སྟངས་ལ་རྒྱུ་མཚན་འདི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 ་རེད་ཡོད་རེད་བ། རྒྱ་མི་མཉམ་དུ་སྐད་ཆ་བཤད་ཡ་ལ་ཡང་ཁོ་རང་བང་རིམ་ཅིག་ཡོད་རེད་བ། བསམ་བློ་བཏང་སྟངས་ཁོ་བསམ་བློ་ཧ་གོ་ཧ་གོ་སོང་བ། ད་ངས་ཁྱེད་ལ་བིག་ལབ། རྒྱ་མི་མཉམ་སྐད་ཆ་ག་འདྲ་བཤད་ཡོད་ཟེར་ན། ག་དུས་ཡིན་ནའི་ཡང་ང་ཚོ་ཅིག་ཡོད་རེད་བ། བོད་གཞུང་སློབ་གྲྭ་ལ་ད་བསླབ་བསྡད་ཡོད་རེད་བ། བོད་རང་བཙན་ག་ཚོད་ཤོར་རེད། བོད་དགོན་པ་ག་ཚོད་གཏོར་རེད། བོད་མི་ག་ཚོད་ཤི་རེད། འོ་ད་དེ་གས་ཁྱེད་ཚོ་སྐྱོར་ད་རྒྱ་མི་ཚོ་སྐྱོ་ལངས་ཚར་རེད་བསམ། ཧ་གོ་སོང་། ལམ་སང་སྐྱོ་ལངས་ཚར། ག་རེ་ཟེར་གི་ཡོད་ཟེར་གི་རེད་བ། 59ལ་བོད་ཟེར་ཟེར་མ་རེད། རྒྱ་ནག་བོད་ནི་ག་དུས་ནས་རྒྱ་ནག་གི་རེད་ཟེར་གི་རེད་བ། མི་ས་ཡ་གཅིག་ཤི་བྱས་ལ་ག་བ་ཡོད། གྲངས་ཀ་ག་བ་ཡོད་ལ་ག་ལབ་གི་འདུག་གྲངས་ཀ་ག་བ་ཡོད་ལ་ག་ལབ་གི་འདུག་